ངས་འདི་ཁ་སང་སྔོན་ཕུལ་ཚར་བ་རེད། རྣམ་པ་ཚོས་གཟིགས་ཐུབ་ཀྱི་མི་འདུག་ཟེར། ངས་བསྐྱར་དུ་ཡང་བསྐྱར་ཕུལ་གྱི་ཡོད། ད་རྣམ་པ་ཚོས་གཟིགས་རོགས་གནང་། རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ཉིན་གུས་པ་ད་རེས་རྣམ་པ་ཚོ་གི་མདུན་དུ་བཅར་ནས་ཁ་སང་རྣམ་པ་ཚོ་ནང་དམ་བཅའ་ཡི་དམ་བཅའ་ཁག་ཅིག་ཡོད། དམ་བཅའ་ཁག་ཅིག་གི་ནང་ལོགས་ནས་ཨིན་ཅི། དམ་བཅའ་གཅིག་དེ་ག་རེ་རེད་ཟེར་ན་2026་ལོ་ནང་ལོགས་སྲིད་ཞི་གཉིས་ཀྱི་ད་འོས་མི་དེ་ཚོ་ཡག་པོ་ཅིག་དང་རྣམ་དག་ཅིག་དང་དེ་ད་ཕན་ཐོགས་མཁན་ཅིག་སླེབས་ཡ་དེ་གལ་ཆེན་པོ་རེད། དེ་ཡི་ཆ་ནས་ཨ་ནི་སྲིད་ཞི་གཉིས་ཀྱི་དེ་འདྲའི་རང་ཉིད་ཀྱི་རྟོག་ཞིབ་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནས་དེ་འདྲའི་གི་མི་སྣ། མདོ་དབུས་ཁམས་གསུམ་ནང་ལོགས་ནས་ཆོས་ལུགས་རིས་སུ་མ་ཆད་པའི་ནང་ལོགས་ནས་གང་རག་པ་དེ་སྐད་བྲིས་ཏེ་རྣམ་པ་ཚོ་ནས་ངོ་སྤྲོད་བྱེད་ཀྱི་ཡིན་ཟེར། ད་རྣམ་པ་ཚོ་ནས་དམ་བཅའ་དེ་བྱས་ཡ་རེད། ད་རྟོག་ཞིབ་ཀྱི་བརྒྱུད་རིམ་དེ་ཡི་ཐོག་ནས་དམ་བཅའ་དེ། ཨ་ནི་ད་རེས་རྣམ་པ་ཚོ་ནས་འགོ་བཙུགས་ནས་ཁས་ལེན་བྱས་པ་ལྟར་ཨ་ནི་དམ་བཅའ་དེ་སྐད་བྲིས་ཏེ་ཨ་ནི་སྒྲུབ་ཡག་གི་ད་རེས་འགོ་བཙུགས་ཀྱི་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་འགོ་བཙུགས་ཡག་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནས་ད་ད་ལྟ་ང་ཚོ་2026་ནང་ལོགས་ནས་སྲིད་ཞི་གཉིས་ཀྱི་འོས་ཀྱི་བཞེངས་མཁན་ནང་ལོགས་ནས། ད་སྤྱི་འཐུས་ཀྱི་བཞེངས་མཁན་ནང་ལོགས་ནས་སྤྱི་འཐུས་ཚད་ལྡན་དང་ཡག་པོ་ན་དེ་འདྲ་ཅིག་ག་ལ་གང་འཚམ་ཅིག་མཐོང་ཡ་འདུག་འོ་དེའི་ནང་ལོགས་ནས་ད་རེས་ཐོག་མའི་གི་ཆ་ནས་རྣམ་པ་ཚོ་ནང་དང་པོ་གཅིག་ངོ་སྤྲོད་བྱེད་ཀྱི་ཡིན་ཟེར། དེ་དང་པོ་རྣམ་པ་ཚོ་ནང་ཁོ་ནང་གི་དཔེ་བཞག་འཇོག་གི་སྒྲ་གདངས་ཅིག་འདུག་སྒྲ་གདངས་དེ་ཨ་ནི་ད་རེས་ང་ཚོ་འདིའི་ཐོག་ནས་བཞག་ཡིན། རྣམ་པ་ཚོ་འདི་མཉམ་དུ་ནང་འོ་ད་འདུག་སེ་བྱས་ནས་ང་ཚོ་སྒྲ་གདངས་དེ་ཉོན། སྒྲ་གདངས་ཉོན་ཡའི་རྗེས་སུ་ནང་ཨ་ནི་རྣམ་པ་ཚོ་ནང་ད་བརྒྱུད་རིམ་ཁ་ཤས་ཅིག་ད་འགྲེལ་བཤད་རྒྱག་གི་ཡིན་ཟེར་དེ་ཞུ་ཡ་ཡིན། རྒྱལ་བ་ཐམས་ཅད་མཁྱེན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། བརྒྱུད་ལམ་འདིའི་བརྒྱུད་གསན་གཟིགས་གནང་མཁན་གྱི་རྒྱ་ཆེ་མི་མང་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་རང་ཉིད་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་འོས་མི་ལ་དུ་ལངས་རྒྱུའི་བརྒྱུད་ལམ་འདིའི་བརྒྱུད་ནས་ཡང་གསལ་བསྒྲགས་ཤིག་ཞུ་འདོད་བྱུང་། རང་ཉིད་ཀྱི་ངོ་སྤྲོད་ནི། ངའི་མིང་ལ་བདེ་སྐྱིད་དབང་མོ། ཕ་ཡུལ་འབའ་བ། སྐྱེས་ཡུལ་རྡ་རམ་ས་ལ། ད་ལྟའི་ཆར་ཤེས་ཡོན་གྱི་བསྟི་གནས་མ་སུ་རི་བོད་རིགས་ཁྱིམ་སྡེ་ཚོགས་པའི་གི་ལས་ཁུངས་ནང་ལོགས་ལ་ཞབས་ཕྱི་ཞུས་དང་ཞུ་བཞིན་པ་ཡིན། རང་ཉིད་ཀྱི་ཤེས་ཡོན་གྱི་རྒྱབ་ལྗོངས་ཞུས་པ་ཡིན་ན། ང་མ་སུ་རི་བོད་ཁྱིམ་གྱི་སློབ་ཟུར་ཞིག་ཡིན། སློབ་གྲྭ་ཐོན་པའི་རྗེས་སུ་ལོ་5འི་རིང་ལ་མཐོ་སློབ་ཏུ་དཔལ་འབྱོར་སྒྱུ་རྩལ་རིག་པ་དང་ཆབ་སྲིད་རིག་པའི་སྒང་ལ་ཡང་སློབ་ཐོན་བྱུང་ཡོད། དེ་བཞིན་ལོ་1་རིང་བོད་ཡིག་དང་དབྱིན་ཇིའི་ཀམ་པུ་ཊར་གྱི་ཟུར་སྦྱོང་སློབ་སྦྱོང་ཞིག་ཡང་བྱས་པ་ཡིན། རང་ཉིད་ཀྱི་ལས་ཀའི་ཉམས་མྱོང་ཞུས་པ་ཡིན་ན། མི་ལོ་23་ཙམ་གྱི་ལས་ཀའི་ཉམས་མྱོང་ཡོད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་གཞིས་ཆགས་ཁག་གཉིས་སུ་ལས་དྲུང་གི་ལས་གནས་ཐོག་ལ་ཡང་ཞབས་ཕྱི་ཞུ་མྱོང་ཡོད། བོད་སྐད་རླུང་འཕྲིན་ལས་ཁང་ཞིག་ཏུ་སྐད་སྒྱུར་དང་ཕབ་སྒྱུར། དེ་བཞིན་སྐད་འཕྲིན་གྱི་ལས་གནས་ཐོག་ལ་ཡང་ལས་མྱོང་ཡོད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་མངོན་དགའ་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་དུ་ལས་དྲུང་དང་དངུལ་གཉེར་གྱི་ལས་གནས་ཐོག་ལ་ཡང་ཞབས་ཕྱི་ཞུ་མྱོང་ཡོད། ད་ལྟའི་ཆར་ཤེས་ཡོན་གྱི་བསྟི་གནས་མ་སུ་རི་བོད་རིགས་ཁྱིམ་སྡེ་ཚོགས་པའི་ལས་ཁུངས་ནང་སྡེ་ཚན་འགན་འཛིན་གྱི་ལས་གནས་ཐོག་རང་ཉིད་ཀྱི་ལས་འགན་གཙོ་བོ་དེ་འཛམ་གླིང་ཡུལ་གྲུ་ཁག་ཏུ་བཞུགས་པའི་ཕྱི་ནང་གཉིས་ཀྱི་རོགས་ཚོགས་ཚོགས་མི་རྣམས་ཀྱི་མཉམ་དུ་འབྲེལ་བ་མུ་མཐུད་ཞུ་རྒྱུ་དང་། སློབ་ཕྲུག་དང་དགེ་སྦྱོར་རྣམས་ཀྱི་ཟས་གོས་གནས་མལ་གྱི་དཔལ་འབྱོར་འདུ་འགོད་བྱེད་རྒྱུ། དེ་བཞིན་སློབ་ཕྲུག་རྣམས་ཀྱི་ཤེས་ཡོན་དང་སློབ་གྲྭ་ཐོན་པའི་རྗེས་སུ་མཐོ་སློབ་སུ་བསྐྱོད་པའི་སློབ་ཕྲུག་རྣམས་ཀྱི་ཆེད་དུ་སློབ་ཡོན་གྱི་དཔལ་འབྱོར་འདུ་འགོད་ཞུ་རྒྱུ། དེ་བཞིན་ཚོགས་པའི་འཆར་གཞི་ཁག་ལ་དཔལ་འབྱོར་འདུ་འགོད་ཞུ་རྒྱུ་དང་། སློབ་ཟུར་དང་ལས་ཟུར་རྣམས་ཀྱི་མཉམ་དུ་འབྲེལ་བ་མུ་མཐུད་ཞུ་རྒྱུ་གི་ལས་གནས་གཙོ་བོ་ཐོག་ལ་དུ་ཞབས་ཕྱི་ཞུས་དང་ཞུ་བཞིན་པ་ཡིན། དེ་བཞིན་རང་ཉིད་མ་སུ་རི་བོད་རིགས་ཁྱིམ་སྡེ་ཚོགས་པའི་ནང་ཞབས་ཕྱི་ཞུས་པའི་གི་བརྒྱུད་རིམ་འདིའི་ནང་ལོ་10་མུ་མཐུད་ནས་འཛིན་སྐྱོང་གི་ཚོགས་མི་ཞིག་ཡང་བྱས་མྱོང་ཡོད། ད་ད་ལྟའི་ཆར་རང་ཉིད་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་འོས་མི་ལ་དུ་ལངས་དགོས་པའི་གི་དགོས་པ་རྒྱུ་མཚན་མང་པོ་ཅིག་ལ་གཞི་བཞག་ནས་མཐའ་མ་དེ་ལ་ད་རང་ཉིད་ངོས་ནས་ཐག་གཅོད་ཆེན་པོ་དེ་ལ་དུ་བབས་ཐུབ་པ་བྱུང་སོང་། གཙོ་བོ་དེ་ལ་རང་ཉིད་བོད་པ་ཞིག་ཡིན་པའི་ཆ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་ཡིན་དང་ཡིན། བོད་མིའི་སྒྲིག་འཛུགས་ཤེས་ཡོན་གྱི་བསྟི་གནས་ཨ་ནི་རང་ཉིད་ཀྱི་ཕ་མ། རང་ཉིད་ཀྱི་ཕ་མ་གཉིས་མི་ཚེ་ཆ་ཚང་ཞིག་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་བསྡད་མཁན་གྱི་བོད་མི་ཞིག་ཆགས་བསྡད་ཀྱི་འདུག་དམིགས་བསལ་གྱིས་རང་ཉིད་ཀྱི་ཕ་དམ་པའི་ཁ་ཆེམས་ལ་བརྩི་བཀུར་ཞུས་པའི་ཐོག་ནས། རང་ཉིད་ཀྱི་ངོས་ནས་ཡིན་ནའི་ད་སོ་སོའི་གི་ལོ་ཆ་ནས་ཡིན་ནའི་རེད། ཤེས་ཡོན་གྱི་ཆ་ནས་ཡིན་ནའི་རེད། རང་ཉིད་ཀྱི་ད་ཉམས་མྱོང་དམིགས་བསལ་གྱིས་ཤེས་ཡོན་གྱི་བསྟི་གནས་ལ་རྒྱུན་རིང་ལས་ཀ་བྱས་པའི་གི་ཉམས་མྱོང་ལ་བརྟེན་ནས་དངོས་གནས་ད། སྡིངས་ཆ་ཆེ་ཆེ་ལ་ཕྱིན་ནས་ཨ་ནི་ནུས་པ་སྤུངས་ཡས་ཀྱི་དུས་ཚོད་སླེབས་ཤག་བསམ་པའི་གི་དུས་ལ་བབ་པའི་གི་བསམ་བློ་ཤུགས་ཆེན་པོ་འདི་འཁྱེར་བའི་ཐོག་ནས་ད་རིང་ང་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་འོས་མི་ལ་དུ་ལངས་ཀྱི་ཡོད། སྡིངས་ཆ་འདིའི་བརྒྱུད་ནས་མདོ་སྟོད་རྒྱ་ཆེའི་མི་མང་ཡོངས་ལ་ང་ལ་འོས་ཤིག་འཕེན་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞེས་དུ་རེ་འདུན་ཞུ་འདོད་བྱུང་། མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་བརྟན་པའི་གི་སྨོན་ལམ་ཞུས་པའི་ཐོག་ཚང་མ་ལོ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ། ད་རྣམ་པ་ཚོ་ནང་། མདོ་དབུས་ཁམས་གསུམ་ནང་ལ་འོས་མི་གསར་པ་བཞེངས་མཁན་མང་པོ་ཅིག་ཡོད་པའི་ནང་ལ་ད་རེས་ངས་ཐོག་མ། འདུག་སེ་བྱས་ནས་བདེ་སྐྱིད་དབང་མོ་དེ་འདུག་སེ་བྱས་ནས་རྣམ་པ་ཚོ་ནང་། ད་ངོ་སྤྲོད་འདྲ་བོ་བྱས་པ་རེད། ད་འདུག་སེ་བྱས་ནས་ཁོ་ནང་གི་སྒྲ་གདངས་དེ་འདུག་སེ་བྱས་ནས་བཏོན། ད་དེ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར། ང་ཚོས་ངོ་སྤྲོད་བྱེད་པ་ལ་ཕར་ཕྱོགས་དུ་ངོ་སྤྲོད་བྱེད་པ་ལ་ང་ཚོས་དེའི་ཐོག་ནས་ད་གལ་ཆེ་ཤོས་དེ་ག་རེ་ཆགས་འདུག་ཡོད་ཟེར། རྒྱུས་མངའ་ཟེར་བ་དེ་ཆགས་འདུག་ཡོད་རེད། ད་སྤྱིར་བཏང་ནས་གནས་ལུགས་མང་པོ་ཅིག་ངོ་སྤྲོད་བྱས་ཡོད་རེད། ཁྱད་པར་དུ་ཤེས་འདོད་ཡོད་མེད་ཅིག་ངོ་སྤྲོད་བྱས་འོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོས་ཕ་རོལ་པོ་དེ་གི་ད་ལོ་རྒྱུས། མི་གི་ཀུན་སྤྱོད། ཤེས་ཡོན་གྱི་གནས་ཚད། ཨ་ནི་འཇོན་ནུས་ཀྱི་ནུས་པ། འོ་ད་དེ་ཚོ་བྲིས་ཏེ་ཚང་མ་ཅིག་ང་ཚོས་ཤེས་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ནང་བདེ་སྐྱིད་འོ་མའི་གི་དེ་སྐད་ཀྱི་ཐོག་ནང་དེ་ཉིད་ཁོ་ནང་གོང་དུ་སྒྲ་གདངས་ནང་ལོགས་བཤད་འདུག་དེ་ན་ད་ལྟ་དེའི་ཐོག་ནང་བཤད་མེད་འཇོག་གི་ད་གནས་ཚུལ་མང་པོ་ཅིག་ངས་ཧ་གོ་གི་ཡོད་རེད། དེ་འདྲ་སོང་ཙང་ད་རིང་ངས་ཆེད་དུ་ངས་རྣམ་པ་ཚོ་ནང་དེ་སྐད་ཀྱི་ཐོག་ནས་ཏོག་ཙམ་ཅིག་ཞུ་ན་བསམ་སོང་། ད་ཐོག་མའི་ཆ་ནས་ཅིག་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་ང་ཚོ་མི་གི་ལོ་རྒྱུས་ཡག་པོ་ཡོད། ཤེས་ཡོན་ཡག་པོ་ཡོད། ཨ་ནི་གནས་ཚད་ཡག་པོ་ཡོད། འཇོན་ནུས་ཡག་པོ་ཡོད་ན་ཡང་། ཨ་ནི་སྤྱི་ཚོགས་གང་དང་གང་དེ་ནས་ཡང་ཞབས་ཞུ་ཞུ་ཡག་གི་ལྷག་བསམ་དེ་མེད་སོང་ན་ཨ་ནི་ཕན་ཐོགས་ཡོད་མ་རེད་ཟེར་དེ་ཞུ་འདོད་བྱུང་། ད་ཡིན་ན་སྤྱི་འཐུས་བཞེངས་མཁན་ཚང་མ་གིས་ད་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་སྤྱི་དང་ཁྱད་པར་དུ་ཨ་ནི་ཅིག་བཙན་བྱོལ་བོད་མི་གི་བདེ་སྡུག་ལྟ་ཡ་ལ་ལྷག་བསམ་ཡོད། སེམས་ཤུགས་ཡོད་ཟེར། ད་འདུག་སེ་བྱས་ནས་ཁ་གིས་ད་བཤད་ཀྱི་རེད་ད། ཡིན་ནའང་དོན་ཐོག་ནས་མར་བོད་ནས་ང་ཚོས་འདས་པའི་གི་ལོ་རྒྱུས་ག་ལ་གང་འཚམ་ཅིག་ལྟ་བ་ཡིན་ན། ཨ་ནི་མང་པོ་ཅིག་ཡང་ཀའོ་ཚི་རིང་ལུགས་པ་འདྲ་བོ་ཅིག་ང་ཚོས་ཚོར་གྱི་ཡོད་རེད། ག་རེ་ཚོར་སྟངས་ག་རེ་ཚོར་གྱི་ཡོད་རེད་ཟེར་བ་ཡིན་ན། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་རྒྱ་གར་དང་དེ་གའི་ནང་ལོགས་ད་ག་རེ་རེད་ན། རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ནས་ཡ་མང་པོ་ཅིག་ཨ་ནི་སྤྱི་འཐུས་བཞེངས་ཀྱི་ཡིན་ལབ་ཡ་རིགས་གཅིག་དེ་ག་རེ་ཟེར་ན། ཨ་ནི་ད་ལྟ་གོང་དུ་སྤྱིར་བཏང་ནས་བོད་སྤྱི་དང་བོད་ག་ལབ་དགོས་ཀྱི་ད་ང་ཚོས་བོད་ཀྱི་རྩ་དོན་དང་བཙན་བྱོལ་བོད་མི་གི་བདེ་སྡུག་ལྟ་ཡ་དང་དེ་གའི་ཁྲོད་དུ་ཨ་ནི། ལྷག་བསམ་རྩ་བ་ནས་མེད་པ་དང་ཡིན་གཅིག་མ་བསྟན་ཡིན་ན་དེ་དང་མཉམ་དུ་རང་དོན་ཁུངས་སྐྱེལ་བྱས་ན་ག་རེ་སླེབས་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་སོ་སོ་སོ་ཕྱི་རྒྱལ་ལ་ཡ་འགྲོ་འདོད་དང་དེ་ཚོའི་ཐོག་འགྲོ་ཐུབ་ཡོད་ར། ད་སྤྱི་འཐུས་ཀྱི་འོས་ཅིག་ཐོབ་སོང་ན་དེ་ཉིད་འདུག་སེ་བྱས་ནས་ད་དང་པོ་ཕྱི་རྒྱལ་དུ་ཚུར་ནས་སྐོར་སྐྱོད་གནང་ཅིག་འདུག་སེ་བྱས་ནས་ད་སྤྱི་འཐུས་ཀྱི་མིང་ཐོག་འགྲོ་ཐུབ་ཡོད་རེད། ད་དེ་སྐོར་སྐྱོད་བྱས་ཚར་རེད། དེ་ཉིད་རྣམ་པ་ཚོ་གིས་གཟིགས་དང་འདས་པའི་ལོ་རྒྱུས་ནང་ལོགས་སྤྱི་འཐུས་གནང་མཁན་ཚང་མ་དེ་ད་ལྟའི་གི་ཆ་ནས་ཕྱི་རྒྱལ་ཁག་ལ་གྲངས་སྡོད་ཡོད་རེད། ཕྱི་རྒྱལ་ཁག་ལ་ཕར་སླེབས་ནས་ཨ་ནི་ཞེ་པོ་ཞེ་པོ་ལས་ཀ་ཟེར་མཁན་ལས་ཐུབ་ཀྱི་མ་རེད། ཁྱོད་རང་རྣམ་པ་ཚོ་གིས་གཟིགས་དང་དེ་ཉིད་ཟ་ཁང་ནང་དང་མི་སྡེ་གི་སྒོ་བཀག་ཡ་ནང་དང་དེ་འདྲ་གི་ལས་ཀ་ཙར་ཙིར་ནང་ཅིག་ལས་སྡོད་འདུག་ཡོད། དེ་ཡིན་ནའང་སྔ་མ་གི་ཁ་རྒྱག་པ་གི་ད་ག་རེ་ལབ་དགོས་ཀྱི་ད། བོད་ཀྱི་རྩ་དོན་དང་བཙན་བྱོལ་བོད་མི་གི་བདེ་སྡུག་ལྟ་གི་ཡིན་ཟེར་ཁ་བཤད་བྱ་རྒྱུ་དང་དེ་ལག་བསྟར་དོན་འཁྱོལ་མ་བྱུང་བ་ནང་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ང་ཚོ་མཐོང་ཡ་ཡོད་རེད། ཡིན་ནའང་ད་རེས་ངས་རྣམ་པ་ཚོ་ནས་ངོ་སྤྲོད་བྱེད་བཞག་གི་ང་ཚོའི་གི་ད་འབའ་པའི་གི་བུ་མོ་བདེ་སྐྱིད་དབང་མོ་ནང་ཅིག་མཚོན་པ་ཡིན་ན། ད་དེ་འདྲ་གི་ཕྱི་རྒྱལ་འགྲོ་ཡ་ད་དེ་འདྲ་གི་ཀའོ་ཚི་རིང་ལུགས་ཅིག་མ་རེད། ག་རེ་རེད་ཟེར་ན་མོ་རང་ནང་ཆ་མཚོན་ན་སྤྱི་ཚོགས་ནང་ལོགས་བླ་མ་དཀོན་མཆོག་གི་ད་ཧ་ལས་གི་ཞབས་ཞུ་ཞུ་འདུག་ད་ཅིག་ཞབས་ཞུ་ཞུ་ཡ་དེ་ལ་ཨ་ནི་ཁོ་རང་གཅིག་པུ་ཙམ་མ་ཡིན་པ་ཕ་མ་དེ་ཚོའི་སྐོར་ནང་ལོགས་ནས་མ་འདུག་སེ་བྱས་ནས་མིང་མཐོང་གི་གོང་ཞིག་ནང་ཅིག་ད་འདུག་སེ་ཅིག་ཆགས་འདུག་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ད་མོ་ནང་ཅིག་ཆ་མཚོན་པ་ཡིན་ན། ད་ངས་རྣམ་པ་ཚོ་ནང་ཆུ་གཅིག་ཞུ་བ་ཡིན་ན། མོ་རང་གི་ཨ་མའི་གི་ཨ་མ་དེ་རྗེ་རུང་མཁན་ཟུར་ཟེར་གྱི་ཡོད་རེད། ཨ་མེ་རི་ཀ་ནང་ལོགས་བཞུགས་ན་ཨ་རིག་མཁན་ཟུར་ལབ་འདུག་མི་ཚོ་རྣམ་པ་ཚོ་ཧ་གོ་གི་རེད། ཁོའི་སྲིང་མོ་རེད། དེ་འདྲ་སོང་ཙང་ཁོའི་སྲིང་མོའི་གི་བུ་མོའི་གི་བུ་མོ་ཆགས་འདུག་ཡོད་རེད། བདེ་སྐྱིད་དབང་མོ། དེ་བྱས་རེད། ཨ་རིག་མཁན་ཟུར་ནང་བྱས་ན་ང་ཚོ་མདོ་དབུས་ཁམས་གསུམ་གི་ད་བོད་མི་དེ་ཚོས་མ་ཤེས་པ་ཡོད་མ་རེད། ཨ་རིའི་ནང་ལོགས་དང་དེ་ཚོ་བྲིས་དེ་ཕར་འགྲོ་ཡ་དང་སྟོབས་ཤུགས་དང་དེ་འདྲ་གི་ཚ་བོ་ཚ་མོ་དང་དེ་ཚོ་ཚང་མ་དེ་ཕྱི་རྒྱལ་ཕར་བླུག་དགོས་ན་དཀའ་ངལ་མེད་འཇོག་དང་དེ་འདྲ་རེད། ད་ཡིན་ནའང་མོ་ནང་ཅིག་ཆ་མཚོན་པ་ཡིན་ན་2007་གི་ལོ་ནང་ལོགས་ལ་ཨ་མེ་རི་ཀ་ནས་ཕར་འགྲོ་ཡ་གི་ལོ་10་གི་ཝི་ཟ་ཡོད་དེ། ཡིན་ན་འགྲོ་ཡོད་མ་རེད། ཡིན་ན་སྐབས་དེ་དུས་ཀྱི་མ་འགྲོ་བ་དེ་ཚོ་མོ་ད་སྐབས་དེ་དུས་ལོ་ཏོག་ཙམ་ཆུང་ཆུང་རེད། དེ་ནས་ཡིན་ནའང་མོ་གི་ཁོ་རང་གི་བསམ་བློའི་གི་སྟོབས་ཤུགས་རང་ད་ཡིན་གྱི་མ་རེད། སྐབས་དེ་དུས་ཀྱི་ཕ་དམ་པ་དེ། ཁོ་རང་གི་པ་ཕ་རྣམ་རྒྱལ་དབང་འདུས་དེ་ད་ཅི་སྤྱི་ཚོགས་ནང་ལོགས་ཀྱི་ཞབས་ཞུ་ཧུར་ཐག་པ་ཐག་ཞུ་འདུག་མཁན་ཅིག་རེད། མི་སྐད་ཆ་ཁ་རི་ཁ་ཐུག་བཤད་འདུག་མཁན་དེ་འདྲ་ཅིག་རེད། བྱུང་སོང་། ཁྱད་པར་དུ་ས་གནས་གཞིས་འགོ་ཁག་མང་པོ་ཅིག་གནང་བ་རེད། ཨ་ནི་ཟུར་གྲོང་གི་གནས་ཚད་ནང་ལོགས་འདུག་བྱས་ནས་རྒན་ཡོལ་ཞུས་ནས་སྐུ་ཚེ་འཕེན་པ་རྫོགས་པའི་གནད་དོན་ཅིག་རེད། བུ་མོའི་ཕ་ནང་བཅས། ད་བུ་མོ་ཡིན་ན་སྐབས་དེ་དུས་2007་ལོ་ནང་ལོགས་ནས་ཨ་མེ་རི་ཀ་འགྲོ་ཡ་གི་ཝི་ཟ་ལོ་10་གི་ཡོད་དེ་བཏང་ཡོད་མ་རེད། མ་བཏང་བ་བྱས་ག་རེ་བྱས་ཡོད་ཟེར་ན། ད་ལས་ཀ་ལས་དེ་རྒྱལ་བ་ཐམས་ཅད་མཁྱེན་པའི་བཙུགས་བྱ་འཇུག་སྒྲིག་འཛུགས་དེའི་འོག་ནང་ལོགས་ནས་ཡ་ཞབས་ཞུ་ཞུས་ནས་མི་ཚེ་དེའི་འོག་ནང་ལ་ནུས་པ་ཐོན་པ་བྱེད་དགོས་རེད་མ་གཏོགས། དེ་ནི་ཅིག་རྩྭ་གང་ཡ་དང་ཆུ་གང་བཟང་བྱས་འགྱུར་བ་ཡོད་མ་རེད་ཟེར་པ་ཕ་སློབ་གསོ་དེ་འདྲ་བརྗོད་ནས་བཏང་ཡོད་མ་རེད། སྐབས་དེ་དུས་ནང་བུ་མོ་ཡིན་ན་དེ་ནི་སྒྲིག་འཛུགས་ནང་ལ་ཅིག་ད་ཁྱོད་རང་ཚོ་ཤེས་འཇོན་ལྡན་པ་རེད། ཨ་ནི་ལས་ཁུངས་ཆུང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 ་ནས་ཞབས་ཕྱི་ཞུ་བ་ལས་ཁྱད་པར་དུ་ཨ་ནི་ཅིག་ཆ་བགོས་བྱས་ཚར་གི་ཨ་ནི་གྲོས་ཚོགས་དེ་གས་ནས་ཡ་འདུག་བྱས་ནས་ཕེབས་ཐུབ་ན་ཡག་པོ་ཡོད་རེད་ཟེར། སྔ་མ་ནང་ལོགས་ནས་ཁོ་རང་གི་ཡིན་ན་འདུག་བྱས་ནས་བུ་མོ་ནས་སྐུལ་མ་མང་པོ་བཏང་གི་གནད་དོན་ཅིག་རེད། ཡིན་ནའང་བུ་མོ་སྐབས་དེ་དུས་ལོ་ན་ཆུང་། ད་དེ་འདྲ་གི་ད་ཡོང་ས་མ་རེད་དེ་ནས་ག་རེ་གང་ཞིག་ད་རྗེས་སུ་ནང་ལོགས་ད་པ་ཕ་དགོངས་པ་རྫོགས། ད་ད་ལྟ་གི་ཆ་ནས་ལོ་ཚད་ཡར་སླེབས་ཀྱི་རེད། ཁོ་ནང་ལོ་དང་དུས་དང་ཚང་མ་ཚང་པ་རེད་ཟེར་འདུག་སེ་བྱས་ནས་བཤད་ཡོང་འདུག་ད་དེའི་ཐོག་ནང་ད་གྲོས་ཚོགས་ནང་གི་ཡིན་ཟེར། གྲོས་ཚོགས་ཀྱི་འཐུས་མི་ནང་གི་ཡིན་ཟེར། ད་དེ་འདྲ་ཅིག་འོ་ད་གང་གི་བསྒྲགས་གཏམ་ནང་ལོགས་འདུག་དེ་ཡོད་པ་ནང་བཞིན་གྱི་རྣམ་པ་ཚོ་ནི་ངས་ག་རེ་ཞུ་འདོད་བྱུང་རེད་ཟེར་ཡིན། མདོར་ན། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ། ནང་འོག་ངས་མང་པོ་ཅིག་ཕྱི་རྒྱལ་མཐའ་ཡག་གི་ཆེད་དུ་ལྐོག་ཟ་རུལ་སུངས་པ་དེ་འདྲ་གི་རིགས་ཅིག་སླེབས་ཀྱི་རེད། དེ་རྩ་བ་ནས་མ་རེད། དེ་ངས་ཁུངས་སྐྱེལ་བྱེད་ཐུབ་ཀྱི་རེད་ཟེར་གྱི་རེད། གཉིས་པ་ཅིག་ཁོ་ནང་ཕྱི་རྒྱལ་འགྲོ་ཡ་དགའ་པོ་མེད་ལབ་འདུག་ན་ནིང་ཞིག་དུས་ཚོད་ན་ཕྱི་རྒྱལ་འགྲོ་ཡ་གི་དུས་བྱས་ནས་ད་ག་ས་ག་འགྲོ་དགོས་ཡ་ཁྱེད་དེ་ནང་ད་ཁོ་ནང་མ་འགྲོ་བ་བྱས་ནས་གཞན་དག་འགྲོ་རོགས་ཟེར་ནས་ཡིན། དེ་འདྲ་རེད། ད་འགྲོ་ཡོད་མ་རེད། དེ་བྱས། ད། དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་ཐོག་ནས་ད། ངས་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། བོད་རྒྱ་ཆེན་མི་མང་དང་། བོད་ཀྱི་རྩ་དོན་དང་། བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ནང་ལོགས་བདེ་སྡུག་ལྟ་ཡ་ཡིན་ཟེར་གི། ཁ་གིས་བཤད་པ་ཙམ་མ་ཡིན་པ། ཁ་གིས་བཤད་མཁན་དང་མི་མང་པོས་བཤད་གི་དེ་ཡིན་ན། བུ་མོ་དེ་དེ་ཁ་ཙམ་མ་རེད་ཟེར། དོན་གྱིས་ད་ག་རང་རེད་ཟེར། ངས་དེ་བཤད་འདོད་བྱུང་ཡོད། འོ་ད་དེ་བྱས། དེའི་ཐོག་ནས་རྣམ་པ་ཚོ་གིས་ག་རེ་ལབ་དགོས་ཀྱི་རེད། ད་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན། བུ་མོ་དེ་ཆ་རྐྱེན་དང་པོ་དེ་ལྐོག་ཟ་རུལ་སུངས་པ་མ་རེད་ད་ཟེར། གཉིས་པ་གཅིག་དེ་ག་རེ་རེད་ཟེར་བ་ཡིན་ན། རྣམ་པ་ཚོ་ནང་ཤེས་ཡོན་ཡོད་མཁན་རེད་ད་ཟེར། འཇོན་ཐང་ཡོད་མཁན་རེད་ཟེར། ད་དེ་ཚོ་མི་གཞི་ཡག་པོ་རེད་ཟེར། ཤེས་ཡོན་དང་འཇོན་ཐང་མི་གཞི་ཡག་པོ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ལྷག་བསམ་དགོས་རེད་ཟེར། སྤྱི་ཚོགས་ནང་ལོགས་ནང་ཞབས་ཞུ་ཞུ་ཡག་གི་ལྷག་བསམ་གྱི་ཆོད་སེམས་དེ་ཧ་ཅང་གི་བརྟན་པོ་རེད་ཟེར། དེ་གཅིག་ཞུ་འདོད་བྱུང་ཡོད། ད་གསུམ་པའི་ཐོག་ནས་ག་རེ་རེད་ཟེར་བ་ཡིན་ན། མོ་རང་ད་ལྟ་མདོ་སྟོད་རྒྱ་ཆེ་མི་མང་གི་འོས་མི་ནང་གི་ཡོད་སོང་ཙང་། ད་ལྟའི་གི་བར་དུ་ནང་མོ་འདུག་བྱས་ནས་སློབ་སྦྱོང་ཡག་པོ་བྱས། ཉམ་ཆུང་བྱས། འཇོན་ཐང་ཡོད་མཁན་བྱས། དེ་འདྲ་གི་ཅིག་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་ཁྱད་པར་དུ་མ་སུ་རི་གི་ཤེས་ཡོན་ལྟེ་གནས་ཁང་ནས་ཡང་ཉམ་ཆུང་བྱས་ནས་ཞབས་ཕྱི་ཞུས་སྡོད་མཁན་ཅིག་ཡིན་པ་སོང་ཙང་། ཅིག་མང་པོ་ཅིག་གིས་ད་རྒྱུས་ཡོད་ས་མ་རེད། རྒྱུས་མངའ་མེད་པ་སོང་ཙང་། རྣམ་པ་ཚོ་ནས་ཡང་དེའི་ཐོག་ནས་ཡང་ཅིག་དེ་ངས་དམིགས་བསལ་གྱི་མདོ་སྟོད་རྒྱ་ཆེ་མི་མང་ལ་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། མོ་རང་ནས་འོས་དེ་བླུགས་པ་ཡིན་ན། མདོ་སྟོད་རྒྱ་ཆེ་མི་མང་གི་རེ་བ་ཡིན། རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་དགོངས་ཡིན། བོད་སྤྱི་ཡི་གི་རྩ་དོན་སྒྲུབ་ཡ་དང་། བཙན་བྱོལ་བོད་མི་གི་བདེ་སྡུག་ལྟ་ཡ་དང་། ཁྱད་པར་དུ་མ་འོངས་གི་ཅིག་བོད་ཀྱི་སོན་རྩ་དེ་ཚོ་ཁྲིད་དེ་དབུ་འཕང་གོང་མཐོར་གཏོང་ཐུབ་ཡ། དེ་གས་ཁྲིད་དེ་ནུས་པ་དེ་ཡ་ཁྲིད་དགོས་ཡ་ལ་ཨ་ནི་མོ་ཡང་ནང་རང་ནང་ཧ་ལས་ཡ་གི་འཇོན་ནུས་ལྡན་པ་ཅིག་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེའི་ཆ་ནས་དེ་ཉིད་ཀྱི་མདོ་སྟོད་རྒྱ་ཆེ་མི་མང་གི་ད་རེས་འདིའི་ཐོག་ནས་ད་ལྟ་ང་ཚོ་འོས་མི་10ཡི་ནང་ལོགས་ནས་ད་མོ་ཡ་གཅིག་བཏང་ན་ཞེ་དྲག་གི་ཡག་པོ་འདུག་ཟེར། ད་མོ་ཡིན་ན་ག་རེ་ཟེར་ན། ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། ཨ་ནི་ཅིག་བོད་ཀྱི་རྩ་དོན་དང་བཙན་བྱོལ་བོད་མི་གི་བདེ་སྡུག་དང་མ་འོངས་པའི་སོན་རྩ་ཚོ་གི་ཅིག་ཤེས་ཡོན་གྱི་ཐོག་ནས་ཁྱད་པར་དུ་ཤེས་ཡོན་གྱི་ཐོག་ནས་ཤུགས་རྒྱག་གི་རེད་བསམ་འདུག་དེ་འདྲ་སོང་ཙང་ཨ་ནི་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་མདོ་སྟོད་རྒྱ་ཆེ་མི་མང་ནང་ལ་དེ་འདྲ་མང་པོ་ཅིག་ཡོད་རེད་ད། ཁ་ཤས་ཤར་འགྲོ་ན་ཁ་ཤས་ནུབ་འགྲོ། ཁ་ཤས་ནུབ་འགྲོ་ན་ཁ་ཤས་ལྷོར་འགྲོ་འདི་ངས་དེ་འདྲ་ཅིག་རེད། དེ་འདྲ་འགྲོ་གི་མ་རེད། མདོ་སྟོད་རྒྱ་ཆེ་མི་མང་དེ་སྐྱིད་སྡུག་མཉམ་མྱོང་བྱས་འགྲོ་གི་རེད་ཟེར། གཅིག་བྱས། གཉིས་པ་ཅིག་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་འགག་དོག་སར་སླེབས་ན་ལྷ་ཨོ་རྒྱན་རིན་པོ་ཆེ། མཐོང་བདེ་སར་སླེབས་ན་བྱང་ཨ་ལ་ལ་མོ་ལབ་པ་ནང་བཞིན། མདོ་སྟོད་རྒྱ་ཆེ་མི་མང་གིས་འོས་ན་བླུགས། ཅིག་གོ་སྐབས་ན་ཅིག་རག་དེ་འདྲའི་བྱས་ན་ཨ་ནི་རྔ་མ་གཡུག་འཕུར་འགྲོ་མཁན་དེ་འདྲ་ཅིག་རྩ་བ་ནས་མ་རེད། ག་རེ་ཟེར། རྔ་མ་གཡུག་གཞུག་གུ་སྟོན་འདུག་ཟེར་འགྲོ་བསྡད་མཁན་ཡིན་ན་གནའ་སྔ་ནས་ཕྱི་རྒྱལ་འཕུར་ཚར་རེད། རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དྲིན་དང་དེ་ཚོ་བྲིས་ཏེ་བསམ་ཤེས་བྱས་ནས་ཁྱིམ་ཚང་གི་པ་ཕ་ནས་བཟུང་སྟེ་ཨ་མ་ནས་བཟུང་སྟེ་ཨ་ནི་སྤུ་གུ་ཚོ་ནས་བཟུང་སྟེ་ད་ལྟའི་གི་བར་དུ་འདུག་སེ་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་ལྷག་བསམ་རྣམ་དག་བྱས་ནས་ཞབས་ཕྱི་ཞུ་བསྡད་མཁན་ཅིག་དང་ཉམ་ཆུང་ཚུལ་ལྡན་སྡོད་བསྡད་མཁན་དེ་འདྲ་ཅིག་རེད། ཡིན་ན་ཡང་ཉམ་ཆུང་སྡོད་ནས་ད་སྡར་མ་དང་ཉམ་ཆུང་དུ་འཁྲུལ་བ་ཡོད་མ་རེད་ཟེར། ཉམ་ཆུང་ཅན་སྡོད་མཁན་རེད་མ་གཏོགས་སྡར་མ་ཅན་སྡོད་མཁན་མ་རེད་ཟེར། ད་རེས་ངས་དེའི་ཐོག་ནས་རྣམ་པ་ཚོར་དེ་ངོ་སྤྲོད་ཞུ་འདོད་བྱུང་། དེ་འདྲ་སོང་ཙང་རྣམ་པ་ཚོ་ནང་ད་བཤད་དུ་མང་དྲགས་ན་ད་ཏག་ཏག་སྡོད་མི་འདུག་མདོར་བསྡུས་པ་ཡིན་ན་ཨ་ནི་ད་ལོ་ང་ཚོས་2026ལོ་ནང་ལོགས་ཀྱི་ད་སྤྱི་འཐུས་ཀྱི་འོས་མི་ཨ་ནི་ཚད་དང་ལྡན་པ་ཅིག་ད་འདུག་སེ་བྱས་ནས་བདེ་སྐྱིད་དབང་མོ་ཆགས་འདུག་འདུག་ཟེར། དེ་འདྲ་སོང་ཙང་མདོ་སྟོད་རྒྱ་ཆེ་མི་མང་གིས་ཨ་ནི་བདེ་སྐྱིད་དབང་མོ་ལ་ཡ་རྒྱབ་སྐྱོར་བྱས་ནས་འོས་འཕེན་གནང་རོགས་གནང་ཟེར། ད་གཉིས་པ་གཅིག་གི་ཐོག་ནས་ག་རེ་ཟེར་ན། སྤྱིར་བཏང་ནས་ངས་མདོ་སྟོད་རྒྱ་ཆེ་མི་མང་གཅིག་པུ་ནང་ད་འདུག་སེ་བྱས་ལབ་ཀྱི་ཡོད་མ། བདེ་སྐྱིད་དབང་མོ་ཡིན་ན་མདོ་སྟོད་རྒྱ་ཆེ་མི་མང་ནང་མ་བཞུགས་ཀ་མེད་རེད། དབུས་གཙང་གི་འོས་ཚང་བཞིན་ཡོད་པ་ཡིན་ན་དབུས་གཙང་རྒྱ་ཆེ་མི་མང་ལ་ངས་རེ་འདུན་འདོན་གི་རེད། མདོ་སྨད་ཀྱི་འོས་ཚང་བཞིན་ཡོད་པ་ཡིན་ན་མདོ་སྨད་རྒྱ་ཆེ་མི་མང་ལ་འོས་ད་རེ་ལྟོས་བྱེད་ཀྱི་ཡིན། མདོར་ན་ང་ཚོ་ཚང་མའི་གི་ཁྱིམ་ཚང་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ། ཡིན་ན་སྟབས་མ་ལེགས་པ་ཅིག་2021ལོ་ནང་ལ་ང་ཚོས་མང་པོ་ཅིག་ནང་བློ་གྲོས་པ་དེ་གྲོས་པ་ཆུད་མ་ཚུགས་པ་བྱས་ནས་ཨ་ནི་ཅིག་གཞུང་དེ་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་ཅིང་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་ཉིད་ནི་ཡ་བཙན་འཛུལ་ཕོག་ནས་དེ་ཉིད་ལོ་5ཡི་རིང་ནི་ཡ་སྤྱི་འཐུས་མེད་པ། ཨ་ནི་སྲིད་སྐྱོང་མེད་པ། བཀའ་ཤག་མེད་པ། དེ་ཉིད་ཡ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་མེད་པ། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་འཇོག་གི་ད་དེ་ཚང་མ་མེད་པ་ཆགས་ཡོད་རེད། ཨ་ནི་ད་ལོ་ང་ཚོས་གོ་སྐབས་འདི་ལ་བརྟེན་ནས་ཨ་ནི་ཅིག་བསྐྱར་གསོ་བྱེད་ཐུབ་ཡག་གི་རེ་བ་དང་སྨོན་ལམ་ཅིག་འདུག་ཟེར། རེ་བ་དང་སྨོན་ལམ་དེ་ལ་བརྟེན་ནས་ཨ་ནི་ད་མདོ་དབུས་ཁམས་གསུམ་ནང་ལོགས་ཀྱི་ད་གཞོན་སྐྱེས་ཀྱི་དྭངས་གཙང་ལྷད་མེད་དེ་ཚོ་གྲས་དེ་ག་ལ་གང་འཚམ་ཅིག་ཡར་བླུག་ཐུབ་པ་ཡིན་ན་དེ་གས་གྲས་དེ་གི་དེ་ཉིད་ཀྱི་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་ནས་ཡང་དག་པའི་དམངས་གཙོ་དེ་བསྐྱར་གསོ་བྱེད་ཐག་ཆོད་བྱེད་ཀྱི་རེད་བསམ། ཨ་ནི་བླ་རྒན་གྱི་ཡིད་ཆེས་དང་རེ་བ་བྱེད་ཀྱི་ཡོད་ཟེར། དེ་དེ་བཞིན་དུ་རྣམ་པ་ཚོ་ལ་དེ་ཡིན་མདོག་ཁ་པོ་རེད། དེ་ཡིན་དགོས་རྒྱུ་མཚན་ག་རེ་རེད་ཟེར་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ང་ཚོ་གི་ག་རེ་ཟེར་ན། འདི་ཕྱི་གཉིས་ཀྱི་སྐྱབས་གནས་རེད་ཟེར། ད་ཨ་ནི་བཀའ་དྲིན་གསུམ་ལྡན་གྱི་བླ་མ་རེད་ཟེར། དབང་བསྐུར་ཡོད་རྒྱུད་བཤད་ཡོད་མན་ངག་གནང་ཡོད་རེད་ཟེར། ཨ་ནི་དེ་འདྲ་ཅིག་ནི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་མ་ལོག་ན་ཨ་ནི་ག་འདྲ་ཅིག་ལ་ལོག་གི་ཡིན་ཟེར། ན་མཐའ་མཇུག་དེ་འདྲ་ཞུ་འདོད་བྱུང་། དེ་ནི་མཐའ་མ་ནི་ཡ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡིན། ཨ་ནི་རྣམ་པ་ཚོ་བརྙན་འདི་ཕར་ཚུར་མང་པོ་ཅིག་ལ་ཕར་སྤེལ་བཞག་རོགས་གནང་ཟེར་ཞུ་ཡ་ཡིན། བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་ ཐེངས་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། མ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ཡིད་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་གཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་